ཨོ་ཡ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་རེ་བཤད་ཡ་རེད་ལབ་ན། ཁ་སང་དངོས་པོ་ལ་དབྱེ་ན་གསུམ་བཤད་ཡོད་བ། དངོས་པོ་ལ་དབྱེ་ན་གསུམ་ནང་ནས། གཟུགས་བྱས་པ་ལྡན་མིན་འདུ་བྱེད་ཟེར་ནས་གསུམ་བཞག་ཡིན་པ། ད་ལྡན་མིན་འདུ་བྱེད་དེ་ཁ་སང་བཤད་ཚར་རེད་བ། གཟུགས་དང་ལྡན་པའི་ལྡན་མིན་འདུ་བྱེད་དང་གཟུགས་དང་མ་ལྡན་པའི་ལྡན་མིན་འདུ་བྱེད་གཉིས་འདུག་བ། ད་ལྡན་མིན་འདུ་བྱེད་སྐོར་བཤད་ཚར་བ་རེད། ད་དེ་རིང་དངོས་པོ་ལ་དབྱེ་ན་གསུམ་ནང་ནས་དང་པོ་དེ་རེད། གཟུགས་དེ། གཟུགས་ཀྱི་སྐོར་བཤད་པ་ད། དེ། ཨ་ནི་བརྗོད་བྱ་དེ་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ལབ་ན། དོན་དག་རྡོག་རྡོག་འདྲ་བོ་བྱས་པ་ཡིན་ན་གཟུགས་ཀྱི་སྐོར་བཤད་པ་གཟུགས་དེ། འོ་དེ་རེད། རང་ལུགས་བཞག་པ། ད་རང་ལུགས་བཞག་པ། དེ་ཡང་དུ་མ་སྤུངས་པ་ཕུང་པོའི་མཚན་ཉིད། ཕུང་པོ་ལ་དབྱེ་ན་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་དང་ལྔ་ཡོད། ཕྱི་མ་བཞིའི་འོག་ཏུ་འཆད་པར་འགྱུར་ལ། དུ་མ་སྤུངས་པའི་གཟུགས་སུ་རུང་བ། གཟུགས་ཀྱི་ཕུང་པོའི་མཚན་ཉིད། གཟུགས་དང་གཟུགས་ཀྱི་ཕུང་པོ་གཉིས་དེ་གཅིག་གཟུགས་ཕུང་ལ་དབྱེ་ན། མིག་སོགས་ནང་གི་དབང་པོ་ལྔ་དང་། གཟུགས་སོགས་ཕྱི་ཡི་དེ་ལྔ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དང་11 ཡོད་དོ། མིག་སོགས་ནང་གི་དབང་པོ་ལྔ་ནི་མིག་གི་དབང་པོ། རྣ་ཡི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་དང་ལྔའོ། འོ་དེའི་བར་དུ་ད་འགྲེལ་བཤད་བརྒྱབ་པ་ཡིན་ན། དེ་ཡང་དུ་མ་སྤུངས་པ་ཕུང་པོའི་མཚན་ཉིད། ད་ཕུང་པོ་ཟེར་དེ་ག་རེ་རེད་ལབ་ན། དེ་དུ་མ་ལབ་ན་མང་པོ་ཅིག་སྦྱར་བ། ད་གཉིས་ཡན་ཆད་དེ་ལ་དུ་མ་ཆགས་འགྲོ་བ་རེད། གྲངས་ཀ་གཉིས་ཡན་ཆད་དེ་ལ། དུ་མ་ཅིག་ཡར་རུག་རུག་བྱས་ནས་ཡར་སྤུངས་པ་དེ་ལ་ཨ་ནི་ཕུང་པོ་ཟེར་དེ་དེ་ནས་ཅིག་རེད། ང་ཚོ་སྤུངས་པ་ཟེར་ན་ཧ་གོ་རེད་བ། ཁ་ལག་ནི་དཔེར་ན་ཐ་ལེ་འདྲ་པོ་ཅིག་ནང་ལ་འབྲས་མང་པོ་ཅིག་ཡར་བླུགས་བྱས་ཡར་ཐ་ལེ་སྒང་ནས་ཡར་སླེབས་བསྡད་ཅིག་བྱས་པ་ཡིན་ན་སྤུངས་པ་རེད། དུ་མ། ད་སྤུངས་པ་ཟེར་དེ་ནས་ཅིག་གོ་དགོས་རེད། དུ་མ་སྤུངས་པ། ཕུང་པོའི་མཚན་ཉིད། ཕུང་པོའི་གི་མཚན་ཉིད་ག་རེ་རེད་ལབ་ན་དུ་མ་སྤུངས་པ་དེ་རེད། ད་ཕུང་པོ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཕུང་པོ་དེ་ལ་དབྱེ་ན་ལྔ་ཡོད་རེད། ཨ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་དང་ལྔ་ཡོད། ད་འདི་ནང་བཞིན་ང་ཚོ་གང་ཟག་གི་མཚན་ཉིད་བཞག་གི་དུས་ཚང་མ་ལ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་ནས་གང་ཟག་གི་མཚན་ཉིད་བཞག་གི་ཡོད་བ། འོ་འདི་ཕུང་པོ་ལྔ་ལ་གོ་ན་འགྲིག་གི་རེད། ཕུང་པོ་ལྔ་ཟེར་དེ་དེ་རེད། གང་ཟག་ཟེར་དེ་གང་རིགས་ཅིག་ལ་བཞག་གི་རེད་ཟེར་ན་ནི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་དེ་ནི་གང་ཟག་གི་མཚན་ཉིད་རེད་ཟེར་ནས་དེ་བཞག་པ་རེད། འོ་དེ་དེ་ཡི་དེ་ལ་གང་ཟག་གི་མཚན་ཉིད་བཞག་གི་དེ་ཕུང་པོ་ལྔ་ཀ་ལ་བཞག་མི་འདུག་བ། ཕུང་པོ་ལྔ་ཀ་ལ་བརྟེན་ནས་བཏགས་པའི་ང་གང་ཟག་གི་མཚན་ཉིད་བཞག་མི་འདུག་བ། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་བཞག་འདུག་བ། དེ་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཨ་ནི་གཟུགས་མེད་ཁམས་ཀྱི་ལྷ་དེ་ཚོ་ཨ་ནི་ཕུང་པོ་ལྔ་ཀ་ཚོགས་ཡོད་མ་རེད། དེ་ལ་ག་རེ་ཡོད་མ་ཟེར་ན་གཟུགས་ཀྱི་ཕུང་པོ་ཡོད་མ་རེད། དེ་ཡི་དེ་ཕུང་པོ་ལྷག་མ་བཞི་དེ་ཡོད་དེ་རེད། ཕྱི་མ་བཞི་འདུག་བ། ཕྱི་མ་བཞི་དེ་ཡོད་དེ་རེད། ཚོར་བའི་ཕུང་པོ་བྱས། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བཞི་དེ་ཡོད་རེད། དེ་ནས་གཟུགས་ཀྱི་ཕུང་པོ་དང་པོ་དེ་ཡོད་མ་རེད། དེ་ཡི་དེ། གང་ཟག་གི་མཚན་ཉིད་བཞག་གི་དེ་ཚང་མ་ལ་ནི་ཕུང་པོ་ལྔ་པོ་མ་ལབ་པ་བྱས། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ལབ་འདུག་བ་མ་གཏོགས་ཕུང་པོ་ལྔ་ཀ་ལ་བརྟེན་ནས་བཏགས་པའི་ང་ལབ་མི་འདུག་བ། དེ་ཡི་དེ་གཟུགས་མེད་ཁམས་ཀྱི་ལྷ་དེ་ཚོ་ལ་ཕུང་པོ་ལྔ་ཚོགས་པ་མ་རེད། དང་པོ་དེ་ཡོད་མ་རེད། དེ་ཡི་དེ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་ནས་བཞག་ཡ་རེད། གང་ཟག་གི་མཚན་ཉིད། འོ་དེ་བྱས། དེ་ཡི་དེ་ད་ང་ཚོ་ཕུང་པོ་ལྔ་ནང་ནས་ཕྱི་མ་བཞིའི་འོག་ཏུ་འཆད་པར་འགྱུར་ཟེར་ལབ་འདུག་བ། ཕུང་པོ་ལྔ་ཡི་ནང་ནས་དང་པོ་དེ་བཤད་གི་ཡིན་མ་གཏོགས་ཨ་ནི་བཞི་དེ་ཨ་ནི་འོག་ལ་མར་བཤད་གི་ཡིན་ལབ་རེད། དུ་མ་སྤུངས་པའི་གཟུགས་སུ་རུང་བ། དུ་མ་སྤུངས་པའི་གཟུགས་སུ་རུང་བ་དེ་ག་རེ་མཚན་ཉིད་རེད་ཟེར་ན་གཟུགས་ཀྱི་ཕུང་པོ་གི་མཚན་ཉིད་རེད། ཨ་ནི་གཟུགས་དང་གཟུགས་ཀྱི་ཕུང་པོ་གཉིས་དེ་གཅིག་ད་གཟུགས་ཟེར་ན་འདྲ་གཟུགས་ཀྱི་ཕུང་པོ་ཟེར་ན་འདྲ་དོན་དག་གཅིག་པ་རེད་ད། ནང་བཞིན་ང་ཚོ་ཨ་ནི་དངོས་པོ་ལ་ན་གསུམ་ཡོད་བ། གཟུགས་བྱས་པ་ལྡན་མིན་འདུ་བྱེད་ཟེར་ནས་གསུམ་བཞག་གི་ཡ། དེའི་གཟུགས་དེ་དང་གཟུགས་ཀྱི་ཕུང་པོ་གཉིས་དེ་གཅིག་རེད། ད་དུ་མ་སྤུངས་པའི་གཟུགས་སུ་རུང་བ་གཟུགས་ཀྱི་ཕུང་པོའི་གི་མཚན་ཉིད། ཨ་ནི་གཟུགས་མཚན་ཉིད་ག་རེ་རེད་ཟེར་ན་གཟུགས་སུ་རུང་བ་རེད་བ། གཟུགས་སུ་རུང་བ་ཟེར་དེ་ག་རེ་གཟུགས་སུ་རུང་བ་རེད་ཟེར་ན་དུ་མ་ཅིག་སྤུངས་པའི་ཨ་ནི་གཟུགས་སུ་རུང་བ་ཡིན་པའི་ཆ་ནས་བཞག་ན་འགྲིག་གི་རེད། འོ་དེ་བྱས། ད་གཟུགས་ཕུང་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན་དབྱེ་ན་གཉིས་བྱས། དབྱེ་ན་གཟུགས་ཕུང་ལ་དབྱེ་ན་གཉིས། ཕྱི་ཡི་གཟུགས་དང་ནང་གི་གཟུགས་བྱས་ནས་བཞག་ན་འགྲིག་གི་རེད། གཟུགས་ཕུང་ལ་དབྱེ་ན། མིག་སོགས་ནང་གི་དབང་པོ་ལྔ་དང་། གཟུགས་སོགས་ཕྱི་དོན་ལྔ། ཨ་ནི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་11ཡོད་དོ། ད་ནམ་རྒྱུན་ང་ཚོ་ག་རེ་ཟེར་ན་ཨ་ནི་གཟུགས་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་གཟུགས་ལ་དབྱེ་ན་གཉིས་ཡོད་རེད། ཕྱི་ཡི་གཟུགས་དང་ནང་གི་གཟུགས་ཟེར་ནས་འགྲོ་དགོས་རེད་བ། གོ་བདེ་པོ་བྱས་ནས་འགྲོ། རྟོགས་བདེ་པོ་བྱས་ནས་འགྲོ་བ་ཡིན་ན། ཡིན་ན་ཡང་ད་འདི་གཟུགས་ཕུང་ལ་དབྱེ་ན་ག་ཚོད་བཞག་འདུག་ཟེར་ན་ལྔ་11བཞག་འདུག་བ། 11དེ་ག་རེ་ཟེར་ན་མིག་སོགས་ནང་གི་དབང་པོ་ལྔ། ཨ་ནི་གཟུགས་སོགས་ཕྱི་ཡི་དོན་ལྔ། འོ་དེ་ནང་བཞིན་ང་ཚོ་བཞག་བསྡད་ཡ་དེ་རེད། ཨ་ནི་ནང་གི་གཟུགས་ལ་དབྱེ་ན་ག་ཚོད་ཡོད། ལྔ་ཡོད། མིག་གི་དབང་པོ། རྣ་ཡི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ནས་ལྔ་བཞག་བསྡད་ཀྱི་ཡ། འོ་དེ་རེད། ཨ་ནི་ཕྱིའི་གཟུགས་ལ་དབྱེ་ན་ག་ཚོད་ཡོད། ཕྱིའི་གཟུགས་ལ་དབྱེ་ན་ལྔ་ཡོད། ག་རེ་ཟེར་ན། འདི་ནང་ལ། གཟུགས་སོགས་ཕྱི་ཡི་དོན་ལྔ་ལ་འདུག་ཨ། དེ་ལྔ་དེ་ཕྱིའི་གཟུགས་ལྔ་དེ་རེད། མདོར་ན་གཟུགས། སྒྲ། དྲི། རོ། རེག་བྱ་ཟེར་ནས་ལྔ་ཡོད་བ། འོ་དེ་རེད། ད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་དང་11ཡོད་དོ་ལབ་ན་ཆོས་ཀྱི་སྐྱེ་མཆེད་ཟེར་ནས་གཟུགས་ཟེར་ཡ་དེ་ག་འདྲ་ཞིག་བཞག་གི་རེད་ཟེར་ནས་ཁ་སང་སྔས་མ་ཅིག་ལབ་ཚར་བ་ཡིན་ང་ཚོ། ཨོ་ག་རེ་རེད་ལབ་ན། རྨི་ལམ་ནང་ནས་ནི། ད་ཚོན་མདོག་དང་དེ་ནི་རྟ་དང་ར་དང་ལུག་དེ་ནི་རྨི་ལམ་བཏང་ཡ་ཡོད་རེད་བ། འོ་དེ་ཚང་མ་དེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལབ་ན། ཡིད་ཀྱི་ཤེས་པ་ལ་མ་གཏོགས་དབང་ཤེས་ལ་སྣང་གི་མ་རེད་བ། གཉིད་ཁུག་ཚར་དུས་ལ་ག་རེ་ཡོད་རེད་ཟེར་ན་དབང་ཤེས་དེ་ཚོ་ཡོད་མ་རེད་བ། དབང་པོའི་ཤེས་པ་དེ་ཚོ། ད་སྒོམ་སྡོམ་པ་རེད། ཚུར་སྡུད་བྱས་ནི་ཡོད་མ་རེད། ད་བེད་སྤྱོད་བྱེད་ཡོད་མ་རེད། གཉིད་ཁུག་ཡི་གནས་སྐབས་ལ་མིག་གི་ཤེས་པ་དང་རྣ་ཡི་ཤེས་པ་ལ་སོགས་པ་དེ་ཚོ་བེད་སྤྱོད་བྱེད་ཡོད་མ་རེད། ད་དེ་དུས་བེད་སྤྱོད་བྱེད་མཁན་ཤེས་པ་དེ་ག་རེ་ཟེར་ན་ཡིད་ཀྱི་ཤེས་པ་དེ་རེད། ཡིད་ཀྱི་ཤེས་པ་དེ་མ་གཏོགས་ཡོད་མ་རེད། ད་དེ་དུས་ཁོའི་རྨི་ལམ་ནང་ལ་ནི་རྟ་དང་ར་དང་ལུག་དང་ནི་ཚོན་མདོག་དཀར་པོ་དང་སེར་པོ་དང་དམར་པོ་དང་དེ་མ་ཡིན་པའི་ནི་རིང་པོ་དང་བཟོ་ལྟ་དབྱིབས་ཡོད་རེད་བ། དབྱིབས། ཨ་ནི་རིང་པོ་ཐུང་ཐུང་མཐོན་པོ་དམའ་བོ་དེ་ནི་རྨི་ལམ་བཏང་ཡོད་རེད་བ། དེ་ཚང་མ་དེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ཏེ་བཞག་གི་རེད། དེ་བྱས། ད། མིག་སོགས་ནང་གི་དབང་པོ་ལྔ་ནི་ག་རེ་རེད་ལབ་ན། མིག་གི་དབང་པོ་བྱས། རྣ་ཡི་དབང་པོ་བྱས། སྣ་ཡི་དབང་པོ་བྱས། ལྕེ་ཡི་དབང་པོ་བྱས། ལུས་ཀྱི་དབང་པོ་ལྔ་དེ། ཨ་ནི། ནང་གི་གཟུགས་དེ་རེད་བ། ནང་གི་གཟུགས་དེ་ལ་ལྔ་དེ་དེ་རེད་ད། མིག་སོགས་ནང་གི་དབང་པོ་ལྔ་དེ་ག་རེ་བཞག་ལབ་ན་མིག་གི་དབང་པོ། རྣ་ཡི་དབང་པོ། སྣའི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་དང་ལྔའོ། འོ་དེ་བྱས། ད་དེའི་ནང་ནས། ད་མིག་གི་དབང་པོ་གི་མཚན་ཉིད་ག་རེ་རེད་ལབ་པ་ཡིན་ན། རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དྭངས་པ་དེ་མིག་གི་དབང་པོ་གི་མཚན་ཉིད་རེད། ད་མིག་གི་དབང་པོ་གི་མཚན་ཉིད་བཞག་གི་དུས་ཙམ་པ་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དྭངས་པ་དེ་མིག་གི་དབང་པོ་གི་མཚན་ཉིད་རེད། ད་མིག་གི་དབང་པོ་ཡིན་ན་ག་འདྲ་ཅིག་དགོས་རེད་ཟེར་ན། མིག་གི་དབང་པོ་དེ་ག་རེ་ལ་རོགས་པ་བྱེད་པ་རེད་ཟེར་ན་མིག་ཤེས་ལ་རོགས་པ་བྱེད་པ་རེད་བ། དཔེར་ན་མིག་གི་ཤེས་པ་དེ་ག་ཨ་ནི་ཚོན་མདོག་དཀར་པོ་སེར་པོ་དམར་པོ་དེ་ཚོ་ལྟ་གི་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ་རོགས་པ་བྱེད་མཁན་དེ་ག་རེ་རེད་ཟེར་ན་མིག་གི་དབང་པོ་དེ་རེད། མིག་གི་དབང་པོ་དེ་གིས་ཁོ་ལ་རོགས་པ་བྱས་ནས་རྒྱུ་བྱེད་པ་རེད། རྒྱུ། རྒྱུ་དང་འབྲས་བུ་ཡོད་བ། རྒྱུ་དང་འབྲས་བུ་བྱེད་དུས་ལ་མིག་གི་དབང་པོ་དེ། མིག་གི་དབང་པོ་དེ་རྒྱུ་བྱེད་པ་རེད། མིག་གི་ཤེས་པ་དེ་གི་དེ་ལ་འབྲས་བུ་རེད། ག་རེ་གི་འབྲས་བུ་རེད་ཟེར་ན་མིག་གི་དབང་པོ་དེ་གི་འབྲས་བུ་རེད། འོ་དེ་རེད། ད་ག་ནང་བཞིན་ཚོན་མདོག་དཀར་པོ་དང་སེར་པོ་མིག་གི་ཤེས་པ་གིས་མཐོང་བསྡད་ཡག་གི་ཚོན་མདོག་དཀར་པོ་སེར་པོ་དམར་པོ་ཡོད་རེད་བ། དེ་ཚོ་ཡང་མིག་གི་ཤེས་པ་དེ་གི་རྒྱུ་རེད། རྒྱུ། དེ་རེད། དེ་ཡི་དེ་ལ་ཡ་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དྭངས་པ་བཞག་འདུག་བ། མིག་གི་ཤེས་པ་དེ་གི་ཚོན་མདོག་དང་བཟོ་ལྟ་དེ་ཚོ་ལ་ལྟ་ཡོང་དུས་ཙམ་པ་ལ། ཨ་ནི་མིག་གི་དབང་པོ་དེ་གི་ཁོ་ལ་ནི་བདག་རྐྱེན་བྱེད་པའི། བདག་རྐྱེན་བྱེད་པའི་རིགས་སུ་གནས་པ་བཞག་འདུག་བ། ད་རིགས་སུ་གནས་པ་ཟེར་དེ་མིག་གི་དབང་པོ་དེ་གི། ཨ་ནི་མིག་གི་ཤེས་པ་དེ་ལ་བདག་རྐྱེན་བྱེད་མཁན་གྱི་ཆ་གཅིག་དང་མ་བྱེད་མཁན་གྱི་ཆ་གཉིས་ཡོད་རེད་བ། དེ་ཡི་དེ་རིགས་སུ་གནས་པ་བཞག་པ་རེད། རིགས་སུ་གནས་པ་བཞག་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་མིག་གི་དབང་པོ་ཡིན་ན་མིག་གི་ཤེས་པ་དེ་ལ་རྒྱུ་བྱེད་པའི་ཁྱབ་པ་ཡོད་མ་རེད། ཁ་ཤས་ཀྱིས་རྒྱུ་བྱེད་དགོས་པ་རེད། ཁ་ཤས་ཀྱིས་རྒྱུ་བྱེད་དགོས་པ་མ་རེད། དེ་ཡི་དེ་རིགས་སུ་གནས་པའི་ལབ་འདུག་བ། རིགས་གནས་བཞག་དགོས་ཡ་རྒྱུ་མཚན་ག་དེ་རེད། རིགས་སུ་གནས་པ་ཟེར་ཡ་དེ་ལབ་དགོས་པའི་དགོས་པ་རྒྱུ་མཚན་དེ་རེད། རིགས་སུ་གནས་པའི་ནང་གི་གཟུགས་ཅན་དྭངས་པ་མིག་གི་དབང་པོ་གི་མཚན་ཉིད། ད་མིག་གི་དབང་པོ་མཚན་ཉིད་ཞོག་ལབ་ན་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་ བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དུང་བ་དེ་ཆོས་ཅན་རེད། མིག་གི་དབང་པོ་གི་མཚན་ཉིད། དེ་ལ་དབྱེ་ན་རྟེན་ཅན་གྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་གཉིས་ཡོད། ད་མིག་གི་དབང་པོ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་རྟེན་ཅན་གྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་གཉིས་ཡོད་རེད། ད་དེ་བྱས་ད་དང་པོ་དབྱེ་ན་རྟེན་ཅན་གྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་གཉིས་ཡོད། ད་དང་པོར་ད་དང་པོ་དེ་རྟེན་ཅན་གྱི་མིག་དབང་སྐོར་བཤད་པར་ད་དང་པོ་སྐོར་དེ། མིག་དབང་གང་ཞིག་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པ་དེ་རྟེན་ཅན་གྱི་མིག་གི་དབང་པོ་གི་མཚན་ཉིད་རེད། ད་རྒྱུ་བྱེད་མཁན་དེ་ག་རེ་རེད་ཟེར་ན་རྟེན་ཅན་གྱི་མིག་དབང་དེ་རེད། མིག་གི་ཤེས་པ་གི་ནི་ཚོན་མདོག་དང་བཟོ་ལྟ་དེ་ཚོ་ལ་ལྟ་ཡོང་དུས་ཚང་མ་ལ་རྒྱུ་བྱེད་མཁན་དེ་ག་རེ་ཟེར་ན་རྟེན་ཅན་གྱི་མིག་དབང་དེ་རེད། ད་རྒྱུ་མ་བྱེད་མཁན་དེ་ག་རེ་རེད་ཟེར་ན་གཉིས་པ་དེ་མཚུངས་ཀྱི་མིག་དབང་ཟེར་གྱི་འདུག་འོ་དེ་རེད། དེ་མཚུངས་ཀྱི་མིག་དབང་ཟེར་དེ་རེད། མཚན་གཞི་ནི། མིག་གིས་གཟུགས་ལ་ལྟ་བཞིན་པའི་གནས་སྐབས་ཀྱི་མིག་དབང་ལྟ་བུའོ་ཟེར། ད་དང་པོ་དེ་གི་མཚན་གཞི་ག་རེ་རེད་བྱ་ཟེར་ག་རེ་རེད་ལབ་ན། རྟེན་ཅན་གྱི་མིག་དབང་གི་མཚན་གཞི་ག་རེ་རེད་ཟེར་ན་མིག་གིས་གཟུགས་ལ། མཚན་གཞི་ནི་མིག་གིས་གཟུགས་ལ་ལྟ་བཞིན་པའི་མིག་དབང་ལྟ་བུ་ཟེར། དེ་དང་པོ་གི་མཚན་གཞི་རེད། གཉིས་པ་དེ་ག་རེ་ཟེར་ན་མིག་དབང་གང་ཞིག་དེ་མཚུངས་ཀྱི་མིག་དབང་མཚན་ཉིད་རེད་ད། མིག་དབང་གང་ཞིག་རང་འབྲས་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་མི་བྱེད་པ་དེ། དེ་མཚུངས་ཀྱི་མིག་གི་དབང་པོ་གི་མཚན་ཉིད་ཀྱི་གཉིས་པ་དེ་བྱས་རེད་བ། མཚན་གཞི་ནི་གཉིད་ལོག་པའི་སྐབས་སོགས་ཀྱི་མིག་དབང་ལྟ་བུ་ཟེར། ང་ཚོ་གཉིད་ཁུག་བསྡད་དུས་ཚང་མ་ལ་མིག་གི་དབང་པོ་ཡོད་རེད། ཡིན་ན་ཡང་མིག་གི་དབང་པོ་དེ་གི་མིག་གི་ཤེས་པ་དེ་ལ་རྒྱུ་བྱེད་པ་མ་རེད། གང་ཡིན་ཟེར་ན་མིག་གི་ཤེས་པ་ཁོ་རང་གི་ལས་ཀ་བྱེད་པ་མ་རེད་བ། མིག་གི་ཤེས་པ་གི་ལས་ཀ་མ་བྱེད་དུས་མིག་གི་དབང་པོ་གི་ཁོ་ལ་རྒྱུ་བྱས་ན་ཡང་ཕན་ཐོགས་ཡོད་མ་རེད། མིག་གི་ཤེས་པ་གཉིད་ཁུག་ཚར་དུས་ལ་མིག་གི་ཤེས་པ་དེ་གི་ཚོན་མདོག་དང་བཟོ་ལྟ་ལ་ལྟ་གི་མ་རེད་བ། དེ་ལྟ་གི་མེད་དུས་མིག་གི་དབང་པོ་དེ་ག་ཡང་མིག་གི་ཤེས་པ་དེ་ལ་ནི་ཕན་ཐོགས་བྱེད་གི་མ་རེད། ཕན་ཐོགས་ཡོད་པའི་ལས་ཀ་བྱེད་གི་མ་རེད། དེ་ཡིན་དུས་གཉིད་ཁུག་པའི་གི་གནས་སྐབས་དེ་ལ་མིག་དབང་དེ་ག་རེ་རེད་ཟེར་ན་དེ་མཚུངས་ཀྱི་མིག་དབང་ཟེར་དེ་རེད། དེ་ག་མིག་གི་ཤེས་པ་གི་ལ་རོགས་པ་བྱེད་གི་མ་རེད། ད་མིག་གི་ཤེས་པ་གི་ཚོན་མདོག་དང་བཟོ་ལྟ་ལ་ལྟ་ཡོང་དུས་ཚང་མ་རོགས་པ་བྱེད་གི་མ་རེད། གང་ཡིན་ཟེར་ན་གཉིད་ཁུག་དུས་ལ་མིག་གི་ཤེས་པ་ཁོ་རང་ལས་ཀ་བྱེད་གི་མ་རེད་བ། ལས་ཀ་མ་བྱེད་དུས་ཨ་ནི་ཁོ་ལ་བེད་སྤྱོད་ཡོད་མ་རེད་བ། འོ་དེ་བྱས། ལགས་སོ། ད་དེ་མིག་གི་ཤེས་པ་ལ་སྦྱར་ཚར་དུས་ད་དེ་གི་ལྷག་མ་སྣ་ཡི་དབང་པོ་དང་། ད་ལྷག་མ་སྣ་ཡི་དབང་པོ་བྱས། སྣའི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་བཞི་སོ་སོ་མཚན་ཉིད་དང་མཚན་གཞི་དང་། ད་དེ་ཚོ་ཚང་མ་དེ་ཨ་ནི་རང་འབྲས་རྣ་ཤེས་དང་ད་དེ་ཚོ་གི་རྒྱུ་ག་འདྲས་བྱེད་མེད་དང་ད་མཚན་ཉིད་ག་འདྲས་བཞག་གི་མེད་ཚང་མ་དེ་དེ་ལ་བརྟེན་ནས་ད་ང་ཚོ་ཧ་གོ་དགོས་ཡ་དེ་རེད་ལ། ད་དཔེ་ག་རེ་བཞག་ས་ན་ག་རེ་བཞག་ས་ལ་ནི་མིག་གི་